ང་ཚོ་བ་ཛར་འགྲོ་དེ་མེད། དགོང་དག་འགའ་ཤས་དང་ང་། ཨ་ནི་དེ་ནོར་དགོན་པ་ལམ་པ་དེ་ཚོ་ང་ཚོ་ལིཕ་ཊི་སྤྲད་ད། བེག་སིཊ་ལ་བསྡད་དེ་ང་ཚོ་ཨ་མ་བུ། ཨོ་ད་ང་ཚོ་དེ་བེག་སིཊ་ལ་བསྡད་དེ་ཡོད། ཨ་ནི་འགའ་ཤས་དང་ང་ཚོ་ནི་ད་ཨ་ནི་བ་ཛར་འགྲོ་གི་ཡོད། ཨ་ནི་མ་རྡོ་རྗེ་དབང་མོ་དང་ལག་ཁྱེར་ཚང་མ་བ་ཛར་ལ་སྒུག་བསྡད་ཡོད་རེད། ང་ཚོ་ནི་ཀོ་རེན་ཁ་ལག་ཟ་ཡ་ཡིན་པ། ཨ་ནི་འགའ་ཤས་ཨ་ཕ་འགྲམ་ཟ་ཡ་ཨ་ཕ་འགྲམ་བཞག་བཞག་ཡོད། ཨ་ནི་འགའ་ཤས་ཁྱིམ་བ་ཛར་འགྲོ་བསྡད་ཡོད། ཡ་དེ་སྒོ་ཨ་ལོ་དེ་དེ། ཨ་མ་ཧོ་ད་འདི་སྒོ་དེ་ག་འདྲ་རེད། དེ་སྒོ་འདི་སྒོ་ག་འདྲ་སྤེལ་བ་རེད། ད་ཅི་ད། ཉིམ་གོ་རེད་དེ་མ། འོ་ཡ། ཁུ་ཅིག་གོ་ད་ད། ལགས་སོ་བླ་མ་ཐུགས་རྗེ་ཆེ། ཨ་ཡ་བ་ཛར་སླེབས་སོང་ར། ང་ཚོ་ནི་ཨ་མ་བུ། བླ་མ་ང་ཚོ་ནི་རྗེ། ཨམ་ཆི་མག་སླེབས་སོང་ལ་ད། ང་ཁོ་ལ་འཆམ་འཆམ་ཁྲིད་པ། ཨ་ནམ་དུ་ང་ལ་ལས་ཀ་ཡོད་མེད། ཨ་མ། ཨ་ནི་རྡོ་རྗེ་དབང་མོ་ང་ཚོ། རྡོ་རྗེ་དབང་མོ་དང་ལག་ཁྱེར་ཁོང་ཚོ་བ་ཛར་སྒུག་བསྡད་ཡོད། ཁོང་ཚོ་ནམ་དུ་རང་ཡར་མར་ཕྱིན་ནས་ཨ་ནི་ལོག་འགྲོ་ཡ་ཡིན་པ། ག་འདི་འགྲོ་ག་ལ་ཡོད་ན་ག་འདི་འགྲོ་ག་ལ་ཡོད། ཨོ་ཡ་ད་ངས་སྟོན་གྱི་ཆོག་ར། ག་འདི་འགྲོ་ག་ལ་ཡོད། ཨོ་ཨེམ་ཆི་མག་དེ་འདྲ་འཚང་ཁ་འདུག་ག་ཊུ་རི་སི་ཨོ་སི་ཏུ་ད་ད། ཊུ་རི་སི་གི་ཁང་འདི་རེད་མེད། ཊུ་རི་སི་ཊུ་རི་སི་རེད་ཤག་ཉི་མ་མང་པོ་ཅིག་ལ་ཨེམ་ཆི་མག་ཚོས་ཡང་པོ་མི་སི་རི་བཞག་ནི་མེད། མི་སི་རི་བཞག་ལ་ན་མི་སི་རི་ད་ལོ་སར་མེད། ཡིན་ནའི་ད། འགའ་ཤས་སླེབས་ཡོད་ར། ད་རིང་ཧོབ་ཏེ་མེད་ང་ཕྱི་ལོགས་དེ་ཡ་བྱེད་ཡིན་པ། ཡ། ཨོ་ཨ་སི་རྡོ་རྗེ་དབང་མོ་གོ་དེ་ལྟ་མིག་གི། ཧོབ་ཏེ་མེད་འདི་ཕྱིན་པ་ཁ་ལག་རེད། ང་ཚོ་ནི་འགའ་ཤས་དང་ང་ཚོ་ནི་ཧོབ་ཏེ་མེད་པི་ལན་ཕྱིན་པ་འགྲོ་ཡ། ཝའོ་ཁྱི་ད་དང་པོ། ཨོ་སོ་བྱ་ཡོད། ཨོ་ཡ་རེད་ས། ཨ་ཡ་རྡོ་རྗེ་དབང་མོ། ཨོ། དེ། ཡ་ང་ཚོ་དེ་ཀོ་རེན་ཁ་ལག་ཟ་ག་ཁྲིད་ཡག་འདུག་རྡོ་རྗེ་དབང་མོ། ཀོ་རེན་ན་རུ་བི་ཏར་བ་ཤི་ར་བ་རེད། ཨ་ན་ཀེ་ཧྥེ། ཧེ་ལོ། ཀོ་རེན་ན་རུ་ཨ་ག་རི་བ་ཤི་ར་བ་རེད། ཨ་འདྲ་ཌིབ་ཅི་ད། ཝའོ་ཅོ་ཀོ་ལེ་ཊི་རེད། ཀེ་རེ་ན་མི་སུ། ཅུ་རུ་སི། ཅུ་རུ་སི་རེད། ཅུ་རུ་སི་རེད། ཨ་ད་ནུ་ཌལ་སི་ག་ད། Chicken. Pickled radish. Pickled radish. Pickled radish आमा भन्नु पनि साह्रो पर्यो। सुपी खाने लाग्यो। सुक्खा खा है? सुक्खा? ड्राई खा। ड्राई। जसलाई ང་ཚོ་དེ་ད་རིང་ཚང་མ་མཉམ་དུ་འཛོམས་ཡིན་ད། ཉི་མ་ཉི་མ་མ་རེད། ད་ཉི་མ་ལ་ཧ་ལོ་ལོ་ལོ་རྗེས་ལ་བ་ནོ། ངས་ཅིག་ལས་ཀ་ཡོད་ར། ཨ་ནི་ང་མགྱོགས་པོ་སླེབས་ཡིན་པ། ག་ཅི་ལབ་ན། मेरो पैसा पनि निकाल्नु पर्ने छ। ད་རིང་གི་སྦྱིན་བདག་རྡོ་རྗེ་དབང་མོ། Chicken छ कि? ད་གི་ད་ང་ད། ག་རེ་རེད། खै हेर त, कति बार फोटो हालेछ। हेरौँ न, फोटो कस्तो निस्केछ। त्यसको यो हेर्न हौ, कोट्याएर कोट्याएर घाउ कत्रो पारिसक्यो। कसले त? ཡིན་ད་ཟ་ད་སུམ་ཚང་མ་རྣམས་ཤེར་བྱེད་ན། ཨོ་ལེ་ཕིང་ཡོད་ཞིམ་པོ་འདུག་ཤག་མི་ཁ་ཚ་བོ་བཟོས་མ་སོང་ཙང་ཨོ་སི་འདུག་पनीर रहेछ, गाजर रहेछ, पाइनएप्पल रहेछ। पाइनएप्पल चाहिँ कहाँ देखिस्? यो चाहिँ के हो, yellow? Wow. ད་ང་འདི་ཊྲའི་བྱེད་ཊྲའི་བྱེད་ཀྱི་ཡོད་རེད། ཟ་གི་ཡིན་ད་ཟ་འདོད་འདུག་ད། ཨ་མ་དྲན། ཞིམ་པོ་ཨ་མ་དྲན། ངས་ན་ཡོད་པ་ན་ཀོ་ངས་ཅི་ཀོ་རེ་ནི་ཡོ། अबे हात हेर्न मेरो छोराको। यसले पेन्टिङ गरेको घरबाट डल्लै। घर सबै यसले पेन्टिङ गरेको साँच्ची भनेको। लुगामा पनि लिएर आएछ। ད་དུག་ལོག་པ་ནི་ཚོ་བོ་ལག་པ་ད་ནང་ལྕགས་སྲེག་གི་ནང་ལ་ཚོན་ཁྲ་བྱོས་རམ་ཁོའི་ལག་པ་ལ་ད་ཚང་མ་ནང་གི་ལྕགས་སྲེག་ཚང་མ་ཁྱེར་སླེབས་ཤག་ནང་གི་ཚོན་ཁྲ་ཁོ་ཡི་བྱོས་ཡོད་ནོ་ཤི་མེ། ད་ང་ཚོ་ཟ་ཡི་སེམས་པ་སྐྱིད་པོ་ཆགས་ལྷོད་ལྷོད་ཆགས་མེ། ཞིམ་པོ་ཡོད་ཆགས། ཨོ་ཡ་ད་ང་ཚོ་ཟ་ཟ་ཡི་ར། ཧ། འཇམ། छैन जाम गाडी छैन। ད་ང་ཚོ་ཟ་ཟ་ཡིན་བ་ཟ་ཐོན་ཡི་ར། ད་དུ་ཅོང་མོ་ཡང་ག་ཤི་ལ་ཨའི་སི་ཀྲིམ་སྤྲད་ཀྱི་ཡིན་ལབ་མེ། ཨའི་སི་ཀྲིམ་ཟ་ག་ཆེ། ང་རྣམས་དུ་ཀོ་རེན་འདི་ཚོ་ཕྱུག་པོ་ཡོད་ར། ལ་ཨ་ན་མོ་ཀོ་ཏི་ཤ་ར་དེ་ག་ཧའི་ཊི་མོ་ཧའི་ཊི་ཡག་པོ་རེད་ད་ལ་ཀི་མེ། ཁོང་ཚང་མ་ཕ་ཨམ་ཆུང་གི་ང་ཚོ་ནང་གི་ཕ་ཆོས་ཟེར་བསྡད་ཀྱི་རེད། ང་ནང་ཆེན་པ་རེད་ཡོ། འོང་དེ་གི་ཕ་ཆོས་དེ་ལ་ཨམ་ཆུང་རེད་ད། ཨམ་ཆུང་གི་ནང་ན་བསྡད་ཀྱི་རེད། ཨམ་ཆུང་བུ་མོ་དེ་ཚོ་རེད། དེ་ཚང་མ་བུ་མོ་མཛེས་མ་མཛེས་མ་དེ་ཚོ། ད་ཁོང་ཚོ་འགྲོ་གི་རེད། ག་རེ་གུ་རུ་བྱེད་ཀྱི་ཡོད་མེད། ཅ་ལོ། ཏིས་གུ་ལོ། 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 ང་ཚོ་འགྲོ་བཅུག་ལ། ཨ་ཡོ། पतंग खेला, पतंग खेला। དགའ་གི་རེད་ན་དགའ་གི། ཨེ་ཤི་ཨ་ནི་ག་དེ་ལ། དགའ་གི། के चाहियो भन्नुहोस्। कहाँ गएको तिमीहरूको नि ब्युटिफुल ब्युटिफुलहरू निकाल्नु अनि भित्र बस्नु देख्नु। नाच लगाएको छैन, झन् त लात दिएर यसरी पोको पारिकन स्कुल पठाइदिनु। को? म चाहिँ नखाऊ भन, खान्दिनँ। खानु न। དེ་ཚོ་དེ་འདྲ་བླུགས་མེད། སུ་ཤོང་། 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 ང་ཚོ་ཀོ་རེན་གཅིག་པུ་ཤེས་ཡོད་ད་ཡང་། ན་བུ་དེ་ལས་དེ་སོ་སོ་ནས་ཀྱི། སུ་ཤོང་། यो हाल्दैन, गोल्डन यसले हालेको जस्तो। अँ, यसले हालेको जस्तो हाल्दैन। Thank you. यहाँ आइसक्रिम त। 300। यो के हो भन्छ यसको नाम चाहिँ? बटर। कोइला। कोइला। Dark, dark, dark matter छ। Please try. Copy रे। Try गर्न। Try गर्न, try गर्न। Please try. ག་ཤི་ཡ་ཟི་ག་རེ་ཕི་ལེ་ཝར་རོ། འདི་པ་ནི་མ་མ་འགྲོ་རེད་འདུག་ད། རེན་བོ། འདི་པ་ནི་རྒྱུ་བཟོ་ས་རེད་ཟེར། ག་འདྲ་འདུག་ཞིམ་པོ་འདུག་ཨ་མི་ཟ་ཡོ། ཡོ་ག་ན་ཀོའི་ལ། कोइला खायो, कालो हुन्छ। ག་འདྲ་འདུག་ག་ན་མ་ཙ་ལེ། के हो, यता टेस्ट पनि आउँछ क्या आउँदैन? यसको मिठो रहेछ। ད་ནི་མང་པོ་ཅིག་ལ་ཨེམ་ཆི་མག་ལ་ཡང་དེ་ཅིག་བཟོས་ཤག་དེ། སྙིང་རྗེ་མོ་བཟོས་ཤག I love ཁ་ཤ་ཡན་འགྲོ་བ་ར། སྙིང་རྗེ་མོ་བཟོས་ཤག་སྙིང་རྗེ་མོ་ཞོ་བཟོས་ཤག་ད། མོ་ཡིན་ན་ཇབ། ཅི་ཅི་གི་བ་སྐྱེ་ཟེར་ན། ཅབ་ཅབ་སྐྲ་མཁྲེགས་པོ་མཁྲེགས་པོ་ཆགས་བསྡད་དོ། མགོ་བཀྲུ་མེད་པ། ཨ་ནི་ཧོབ་ཏེ་མེད་བ་ཛ་འགྲོ་ཡ་ཆ་ས་འོ་ཤི་ནི་ངའི་སྐྲ་ཚང་མ་མེད་སྡུག་རྩུབ་རྒྱག་ཤ་ཡིན་པ། སྡུག་ཅག་སྡུག་ཅག་ཡིན་པ། ཨ་ཡོ། ཨེམ་ཆི་མག་ཡོད་འཚང་ཁ་འདུག་ཤག་དཀོན་མཆོག་གསུམ། ཊུ་རི་སི་ཊི་གི་སི་ཛན་ཅིག་ནི་ཡོད་འཚང་ཁ་འདུག་ཤག་མེད། ཡིན་ན་ཡོད་ཀྱུ་ཤག་མེད། ནི་མང་པོ་ཅིག་སླེབས་ར། འདུག་ཅོག་མི་དེ་ཨ་སུ་འདུག་ཅོག་མི། ཀ་པོ་ར་ཡོད་མ་འདུག་ས་མེད་ཐོ་ར་སི་ཊེན་ཤན་མ་ཡིན་ས་ཐོ་ར་ཡོད། ཧ་ཡོ། अनि एमजी मार्केट चाहिँ अब पुरा भिड रहेछ हो। योले गर्दा के भन्छ, अहिले सिजनले गर्दा हो। अनि अस्तिदेखि घरमा बसेर बसेर होला कि यस्तो बजार निस्किँदाखेरि खुसी भएको नि, त्यहाँ आँखाहरू तिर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 ि भएको नि। མེད། ཉི་མ་མང་པོ་ཞིག་ལ་ནམ་རྒྱུན་ཡིན་ན་ད་ཧབ་ཏ་ལ་ཐེངས་མ་གཅིག་འགྲོ་བ་ཛར་ཐོན་ཡ་བྱེད་ཀྱི་ཡོད་ར། ད་རེས་ད་ང་བ་ཛར་ཐོན་ཡ་འདྲ་མ་ས་ཉི་མ་མང་པོ་ཆགས་ནས་མི་སྟེ་རི་ཆགས་ནས་མེད། ད་གིན་བ་ཛར་འདྲ་ཐོན་པ་གློག་སྐད་གློག་ཐོག་ལ་སྐྱིད་པོ་རོ་ཆགས་མེད། སེམས་པ་པ་ནི་ཏེས་ལོ་ལོ་རོ་ཆགས་མེད། ཨ་ཡོ། ཁ་ཡ་བྱུང་མ་ནི་གོ་མ་ལེ། यसले के भन्दैछ? जिब्रो काटेर साफ जस्तो भएछ। गरिदिएको नि मैले। ད་ང་དེ་ཧ་ཡང་བཙོང་ཧ་ཡང་ཉོ་སར་འགྲོ་དེ་ཡོད། མི་ཡང་ང་བ་ཛར་སླེབས་ཡ་ལས་ཀ་དེ་ག་ལ་ན་ང་ཧ་ཡང་ཉོ་ཡ། ཐ་ལིང་དེ་ཚོ་ཞལ་སི་ཊེན་ལོག་ར་ད་འོ་དེ་ཉོ་གར་སླེབས་ཡིན་པ། ཨ་ནི་ངས་ཁོང་ཚོ་སྙིང་རྗེ་ཕོན་བྱས་ནས་ནམ་དུ་འགྲོ་དགོས་ལོ་ལབ་ནས་ཡང་ཁོང་ཚོ་ང་ལ་མོ་ང་ལ་ཡོད་ག་གུར་ད། འོ་ཡ་ད་ང་འགྲོ་གི་ཡོད། ནང་ལོགས་སྟོན་གི་ཆོག་ར། ཧ་ཡང་ར་མ་ས་ཧ་ཡང་། ཨོ་ད་ཐོག་སུ་དེ་ཨེམ་ཇི་མག་གོ་ཧ་ཡེ་ད་འཚང་ཁ་དེ་འདྲ་ཡོད་རེད། ཆོ་ལ་མི་ཤི། वन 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 के अरे? चिटिक्कै भएको अरे अब। ཧ་ཡང་དོ་ཧ་ཡང་ར་མ་སི་ད་གི་ཕ་གི་ཚོང་ཁང་དུ་འགྲོ་ཡིན་པ། ཧ་ཡང་རང་ར་མ་སི། ད་དེ་ནི་ཚེ་གི་ཚེ་ར་སི་ན་ཡོད་ད་ཡ། ཨ་ཕ་ཡོད་རེད་ཡོད་ད། ད་དེ་ཨེ་ཊི་ཨེམ་དེ་ཡོད་དེ་ནི་ཡང་ང་ཚོ་ཌ་རའི་ཝར་ལའིན་ནས་འགྲོ་དེ་ནི་དེ་ཨེ་རི་ཡ་རག་མི་འདུག་ཌ་རའི་ཝར་ལའིན་ནས་རག་ཌ་རའི་ཝར་ལའིན། सीधा भाई बस दो। आम्मो त मान्छे नहेर्नु। ཧ་ལོ། ད་ང་ད་གིན་ད་ད་ལྟ་རང་བློག་སེ་ག་ཅི་ན་ན། ད་གིན་བ་ཛར་འཆམ་གི་འཆམ་གི་ཨ་ནི་ང་རང་གི་སབ་སི་ཀ་རའི་བར་ལབ་ར་ཡ་ན་ཧི་ཧི་གོ་རེ་ར་ཡོ། སབ་སི་ཀ་རའི་བར་ཐུག་ས་ར། ཨ་ནི་ང་ཚོ་ཀེ་ཧྥེ་ལ་འགྲོ་ཡིན་པ། ཀོ་ཧྥི་བཏུང་། ཀོ་ཧྥི་ཡ་རེད། ཨོ་ཀོ་ཧྥི་རུ་བཏུང་ག་འགྲོ་ཡིན་ར། ཨ་ནི་ང་ཚང་མ་རྣམས་འགྲོ་ཡིན་ར། ཨ་ནི་སབ་སི་ཀ་རའི་བར་ལ་ད་དེ་བི་ཌི་ཡོ་ད་ཧ་གོ་གི་འགོ་ཚུགས་ཡོད་ཟེར་ར། ཐུགས་རྗེ་ཆེ་ར། ཨ་ནི་སྐྱིད་པོ་ཆགས་སོང་ར། ང་ཚོ་ད་རིང་མཉམ་དུ་ཐུག་སྐད་ཆ་བཤད་བྱས་ནས་ར། ཨ་ནི་དེ་འདྲ་བྱས་ར། ད་ང་ཚོ་དེ་ནས་ཁོ་རང་ཕྱི་ལོགས་ཀྱི་རེད་འདུག་सिग्नेचर ला गर्न नै। ཁོ་རང་ཕྱི་ལོགས་ནས། कहाँबाट आयो अरे? दिल्लीबाट भने है? कहाँबाट आएको हो? दिल्लीबाट होइन? गएको अरे हौ, दिल्ली गएको। हँ? दिल्ली चाहिँ गएको अरे। अब दिल्ली गएको अरे होइन? आउनु चाहिँ कहाँबाट आयो? बाटोबाट। अघि मलाई त्यस्तो भन्यो त, बाटोबाट आएको भनेर। ओ, अब के भन्नु यहाँ? बाटोबाट आएको भन्नु। अनि त खवाइदिने चिक्ने हिसाबले आयो। कहाँबाट आयो भनेर। खालक रे त खन लेदु र खन लेदु लेदु। कहाँबाट आयो आयो भनेर। अनि त སང་ཉིན་གནངས་ཉིན་རྒྱན་གྲོགས་ལ་འཆམ་འཆམ་ལེ་དུ། ཨ་ནི་སང་ཉིན་གནངས་ཉིན་ཉི་མ་གཉིས་ད་དུང་བསྡད་ཡར་འདུག་ཨ་ནི་དེ་ནས་के भयो, दोकान छैन रहेछ? कहाँ छ अब दोकान? ए, मेरो कामै भएन अब। སང་ཉིན་གནངས་ཉིན་ཉི་མ་གཉིས་བསྡད་ནས་ཨ་ནི་དེ་ནས་ཕར་ལྡི་ལི་ལོག་འགྲོ་ཡར་འདུག་ར། ད་ང་རང་འདི་བི་ཌིའོ་ཅིག་བལྟས་ནས་འགོ་བཙུགས་ཀྱི་ཡོད་ས་རེད། ང་ག་རེ་གལ་ཆེ་ཡ། ཡང་ད་ང་དེ་ཨེམ་ཆི་མག་ལ་ག་རེ་བྱེད་ག་ལེ། འདི་ལས་ཀ་རང་འགྲུབ་མ་སོང་མེ། ཁྲ་རོ་ལ་ནི་བན་རེད་འདུག་ཨེམ་ཆི་མག་ལ་རག་གི་མི་འདུག་ཤ་མེ། ད་ངས་དེ་ནས་རྒྱན་གྲོགས་རྒྱན་གྲོགས་ག་རེ་བྱེད་གང་རག་གི་རེད། ད་ཨ་འདྲ་འདྲ་རང་རེད། ད་ང་ཚང་མ་ཡ་རྣམས་ལོག་བསྡད་ཡོད། ཨ་ཏིང་གི་ཆོས་དེ་ལ་ཡོད་ཚང་མ་སོང་། ཨ་ན་རོལ་ཧའུ་སི་ལ་ད་ཡོད་ཚང་མ་ཚང་མ་རོལ་ཟ་དེ། ཝའོ། ད་རོལ་ཟ་དེ་མེ་ཚང་མ། ཨ་ནི་སྐྱིད་པོ་ཆགས་ད། ག་རེ་བྱེད་ག་ལེ། འོ་དེ་ལས་ཀ་འགྲུབ་མ་ཟིན་ན་སྐྱིད་པོ་ཆགས། སབ་སི་ཀ་རའི་བར་ཐུག་བྱས་ནས་སེམས་པ་དགའ་བོ་ཆགས་སོང་། ཨ་ནི་ངས་ཅིག་བི་ཌིའོ་ཡག་པོ་འདུག་འདི་ལབ་སོང་ར། ཐུགས་རྗེ་ཆེ། Thank you. ཡ་ཡ། ཨ་ནི་ངས་ཐོན་གྱི་ཆོད་འགོ། ང་ཚོ་དེ་ནས་ཡ་གན་ག་ལ་འཛེགས་བསྡད་ཡོད། སི་ཊེན་འགྲོ་ཡ་ལ། སི་ཊེན་ནས་འདི་ལ། ཅན་པ་རི་ག་རི་རང་མི་འདུག་ཅན་པ་རི་ག་རི་དེ་ཤར། ཨེ་ན་དོ། ཅན་པ་རི། འདི་ཕྱི་གླིང་འདི་ཚོ་དེ་ཤར་མེད། ད་མོ་ཊ་མི་འདུག་ཤག་ད་ང་ཚོ་ཚང་མ་ཤེ་རིང་ལ་འགྲོ་དགོས་རེད། ཚང་མ་རྣམ་དུ། हामीले एउटा गाडी लग्यो भने हुन्छ होला है, ठक्कै अट्ने रहेछ। के अरे? के भयो? पायो? लाकी पायो? ऊ त नानी बस्यो, भइहाल्छ नि। लाकी मोटा कागी रस में लाकी त्यस एक्टिभ दोस्त हुन्छ ग्रुप नै। ऊ आमा। ए दोजा म अगाडि चढ त। जाया गासी श्यामा पङ्गाल दे। दोजा। आयो, टाउको आँखा गेडाहरू पनि दुख्दैछ मेरो त। ल्या, होइन, त्यो टाउको चढ्दैन गाडी। चढ्दैन। आयो, मेरो आँखा गेडा सबै निक्लिला जस्तो भइसक्यो। आयो, भगवान्। You know what matters? Your marks. के साह्रो गफ गरेको? Okay, ད་ང་ཚོ་ཡར་ཅན་པ་རི་ལོག་གི་ཡོད། ཨ་ནི་ད་ད་རིང་གི་བློག་འདི་ང་ད་ད་རང་བཞག་གི་ཡིན་ར། ཨ་ནི་ད་ང་བཞག་གི་མེད། ད་རིང་བློག་ང་ནང་ནས་ཨེན་བྱེད་ཀྱི། གོ་ལེ། दाइले त पक्रिँदै यति साह्रो त रहर। आयो, हो, ཡ་ད་ང་ཚོ་དེ་ལས་ན་ཅ་ན་པ་རི་ལས་ཅ་ན་པ་རི། ང་ཚོ་གི་ནང་ཅ་ན་པ་རི། हाम्रो ग्यास ལྷ་ས་ཅ་ན་པ་རི། དོ་ཞང་མུག་ལྷ་ས་ཅ་ན་པ་རི། के अरे? अम्बो, यहाँ दामी देख्दो रहेछ ओए। तँ अलिकति आइज त। छिटो आइज न। साँच्ची क्या त फरेनमा आएको जस्तो देख्दो रहेछ। फरेनमा पुगे जस्तो देख्दो रहेछ। यहाँ त झन् यो बत्तीले दामी देख्दो रहेछ। ओए दाजु, म यहाँ हेर त। ए, यो दुईजनाबाट, ए, यो दुईजना फरेनबाट आएको मान्छेहरू। Good night. Good night. Subscribe गर भन। सब्सक्राइब गर्नु। भन। सब्सक्राइब गरिदिनुहोस् हाम्रो आइसुकीलाई। आइसुकीलाई होइन, आइसुकीको च्यानललाई हो। अब त कुन चाहिँ पार्ट हो रे, अनि ङ त्यो रे रे। अनि okay, good night, अनि भोलि बिहान भेटौँ। गुड नाइट, आचला। Good night. By. Lucky, good night. के अरे, हँ? के अरे? ད་ནང་འགྲོ་ཡི་བོ་ང་གི་མོ་ཤོ་ཤོ་ཟ་ཡ་ད་པ་དེ་དེ་ཆ།